འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ལྟ་བ་ཡིན་ན། དམིགས་བསལ་གྱི་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨི་རན་གྱིས་ཨི་ཟི་རལ་གྱི་རྡུལ་ཕྲན་གྱི་ས་ཁུལ་དང་དེ་བཞིན་གྱི་ས་ཆ་མང་པོ་ཅིག་ལ་དྲག་རྒོལ་བྱས་པ་དང་། དེ་བཞིན་གྱི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་འགའ་གི་ཨ་རི་གི་དམག་སྒར་ལ་དྲག་རྒོལ། དེ་བཞིན་གྱི་ཅིག་ཨི་རན་གྱི་གཙོ་འཛིན་དེ་འདྲ་ཅིག་གིས་ཨ་མི་རི་ཀ་ལ་སྣུམ་དང་འབྲེལ་བའི་གི་འཕྱ་སྨོད་ཀྱི་སྐད་ཆ་ཆེན་པོ་བཤད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར། ད་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་དང་འབྲེལ་བའི་གི་ད་ས་ཆ་གི་ཐོག་ལ་ཨི་རན་གྱིས་དྲག་རྒོལ་གསར་ཤོས་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཐུབ་པ་རེད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་སྒར་གཙོ་བོ་གཉིས་ཀྱི། དེ་བཞིན་གྱི་འཛམ་གླིང་ནང་ཧ་ཅང་གི་གནད་འགག་ཆེ་བའི་གི་སོལ་རླངས་ཀྱི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་ཨ་མི་རི་ཀ་གི་དམག་སྒར་ཡོད་ས་འདི་གཉིས་དེ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་གང་དེ་གང་དེ་རེད་འདུག་ཟེར་དུས། གཅིག་དེ་UAE། United Arab Emirates ལབ་ཡ་འདི་ཡི་གི་འདིའི་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར་Al Minhad Base ལབ་ཡ་འདིའི་གི་ཐོག་ལ་བྱས་ཡོད་པ་དང་། གཞན་པ་དེ་འདྲ་ཡིན་ན་ཁུ་ཝེད་ལབ་ཡ་རྒྱལ་ཁབ་འདི་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་དམག་སྒར་Ali Al Salem ལབ་ཡ་འདི་གཉིས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དྲག་རྒོལ་བྱེད་རྒྱུ་འདི་ཨ་ནི་ཅིག་ཕྱི་ནང་ནས་དོན་ངོ་མར་རྒྱག་ཡོད་མེད་གནས་ཚུལ་དེ་ད་ཤེས་ས་མེད་པ་ཡིན་ན་ཀྱང་། ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་སྐད་ཆ་བཤད་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་བཞིན་གྱི་རྒྱལ་ཁབ་འདི་གཉིས་ལ་ཆ་མཚོན་པ་ཡིན་ན། ཨ་ནི་ཨི་རན་གྱིས་འབར་མདེལ་དེ་འདྲ་གི་དྲག་རྒོལ་བྱས་ཡོད་དུས། དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་གཏོར་ཐུབ་ཡོད་ཚུལ། གང་ལྟར་དེ་འདྲ་བཤད་ཡོད་པ་ཡིན་ན་ཀྱང་། དེ་ཚོ་གཏོར་འོང་དུས་ད་ཆར་ཤུགས་དེ་ཚོ་མར་ལྷུང་རྒྱུ་དང་དེ་འདྲ་གི་ཨ་ནི་ཅིག་མར་འོག་ལ་གཏོར་སྐྱོན་བྱུང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནི་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཡིན་ན། ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་འཛམ་གླིང་ནང་གི་ཧ་ཅང་གི་ཅི་ཟེར་གི་རེད། ཁོ་ཅིག་གནད་འགག་ཆེ་བའི་གི་ད་སོལ་རླངས་ཀྱི་ལྟེ་གནས་ཟེར་ན་རེད། བཟོ་གྲྭ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་ཤེས་ནི་ལ་མི་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ག་ན་རེད་ཟེར་དུས་ཙམ་པ། ཁ་ཐར་རྒྱལ་ཁབ་ནང་ལ་ཡོད་པའི་གི་དེ་འདྲ་གི་ལྟེ་གནས་ཅིག་རེད་དེ་ཤག་ད་དེ་ལ་ལ་རང་ཟེར་ན་ཕལ་ཆེར་ད་དེ་འདྲ་ཅིག་མིང་ལོག་འདུག་བསམ་བྱུང་། ད་དེ་ཡིན་ན་ཨ་ནི་ཅིག་འཛམ་གླིང་ནང་ལོགས་ནས་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པ། སོལ་རླངས་དང་འབྲེལ་བའི་གི། དེའི་གི་ཐོག་ལ་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱས་ནས། ད་ཨི་རན་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན་ཅིག་ཕལ་ཆེར་བརྒྱ་ཆ་ཧ་ལས་པ་གི་ཕོན་ཆེན་པོ་དེ་འདྲ་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། ད་རེས་དྲག་རྒོལ་འདི་བྱས་ནས་དེ་འདྲ་གི་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་འདིའི་གི་ཨ་ནི་ཅིག་ཨི་རན་གྱི་དྲག་རྒོལ་འདི་གི་འོག་ནས་ཁ་ཐར་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་མ་དངུལ་ཡིན་ན་རེད། ཁོ་རང་ཚོ་གི་དཔལ་འབྱོར་ཐད་ཡིན་ན་ཧ་ལས་པ་གི་གྱོང་གུད་ཚབས་ཆེན་བཟོས་ཡོད་པ་མ་ཟད་པའི་གི་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་སོལ་རླངས་དང་འབྲེལ་བའི་གི་དཀའ་ངལ་ཇེ་ཆེར་འགྲོ་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ད་ར་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་དང་རྒྱུ་མཚན་གཙོ་བོ་དེ་རྣམ་པ་ཚོ་མང་ཆེ་བ་ཤེས་ཀྱི་ཡོད་ཀྱི་རེད། གཙོ་བོ་དེ་ཨི་རན་གྱིས་བཤད་ཀྱི་ཅི་རེད་ཟེར་དུས་ཙམ་པ། ད་ནུབ་ཨེ་ཤི་ཡའི་མངའ་ཁུལ་འདི་ཚོ་ལ་ཡོད་པའི་གི་དམག་སྒར་འདི་ཚོ་ཨ་མི་རི་ཀ་གིས་བཀོལ་སྤྱོད་བྱས་ནས་འདི་ཚོ་གི་ཐོག་ནས་ཁོ་རང་ཚོ་དྲག་རྒོལ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད། ད་སྔོན་མ་ཡིན་ན་ཨི་རན་གྱི་སྲིད་འཛིན་འདི་གིས་བཤད་རྒྱུ་གཅིག་དེ་ཅི་རེད་ཟེར་ཙམ་པ། ཁོ་རང་ཚོ་གིས་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ཐོག་ལ་དྲག་རྒོལ་མི་བྱེད་རྒྱུ། ཆབ་སྲིད་ཁོང་ཚོ་གི་ཨ་མི་རི་ཀ་གི་ལས་ཨ་ནི་ཅིག་ས་ཆ་དེ་ཚོ་བེད་སྤྱོད་བཏང་བཅུག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། དེ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་སྔོན་མ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ཨ་ནི་རྗེས་ལ་དེ་ཉི་མ་གཅིག་གཉིས་ཙམ་ཕལ་ཆེར་ཅིག་འགྲོ་ཡོད་ས་མེད། ཨ་ནི་ཅིག་ཨི་རན་གྱིས་དེ་ཚོ་གི་ཐོག་ལ་དྲག་རྒོལ། ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་དྲག་རྒོལ་བྱས་པ་ཆགས་མ་སོང་། དེ་རྒྱུ་མཚན་གཙོ་བོ་དེ་ད་ཨ་མི་རི་ཀ་གིས་མུ་མཐུད་ནས་འདི་ནས་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གིས་དེའི་གི་རྒྱུ་མཚན་ལ་དྲག་རྒོལ་དང་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡིན་ཟེར་ནས་དྲག་རྒོལ་བྱས་བསྡད་པ་དེ་ཆགས་བསྡད་པ་རེད་འདུག་དེ་ནས་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་དེ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨི་ཟི་རལ་གྱི་ས་ཆ་ལྷོ་དང་ནུབ་གཉིས་ཀྱི་ཕྱོགས་སུ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ད་ ནུབ་ངོས་སུ་ནུབ་མ་རེད་དོ། ལྷོ་དང་བྱང་གཉིས་ཀྱི་ད་བྱང་དེ་ཡིན་ན་གཙོ་བོ་དེ་ལེ་པ་ནོན་ལོ་ཡ་འདི་དང་ཡ་ཐག་ཉེ་དུས་འདི་ནང་ལོགས་ལ་དྲག་ཤོས་པ་ད་ཧ་ཟི་བྷོ་ལ་ཟེར་ཡ་འདི་གི་དྲག་རྒོལ་བྱས་པ་དང་མར་ལྷོ་ངོས་སུ་ལ་ཡིན་ན་ཨི་རན་གྱི་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པ། དང་འདི་འདྲ་ཡིན་ན་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་ཁོ་རང་ཉིད་ཀྱི་འབར་མདེལ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དྲག་རྒོལ་འདི་གི་འོག་ནས་ཨི་ཟི་རལ་གྱི་གྲོང་ཁྱེར་མང་པོ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་ཆོས་དུང་མི་47ཙམ་རྨས་སྐྱོན་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་གནད་འགག་ཆེ་ཤོས་གཅིག་དེ་ཅི་རེད་ཟེར་ཙམ་པ་ད་ཕལ་ཆེར་ཆེས་ཐོག་མ་འདྲ་ཡིན་བསྡད་པའི་གི་ཨ་ནི་ཅིག་ཨི་ཟི་རལ་གྱི་ད་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ཁོ་རང་ཚོ་གི་ད་ས་ཆ་འདྲ་ཡིན་ན་ལྟེ་བ་ཅིག་ཡིན་པ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ལྟེ་བ་ཅིག་ལ་ཨ་ནི་ད་རེས་ཁོ་གཉིས་ཀྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ལ་ཡོངས་གྲགས་ཐོག་ནས་དི་མོ་ན་གྲོང་ཁྱེར་ལོ་འདི་འདྲ་ཅིག་འདུག་ལབ་གི་འདུག་ས་ཆ་འདི་གི་མིང་ལ། ད་དེའི་ནང་ལོགས་ནས་ཨ་ནི་ཨི་ཟི་རལ་གྱི་རྒྱལ་ཁབ་ཀྱི་ཡོད་ན་མེད་ན་གི་རྡུལ་ཕྲན་ལས་གཞི་ད་འཛུགས་སྐྲུན་བྱེད་ས་དེ་ཟེར་ན་རེད། ལྟེ་གནས་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཅིག་ད་རེས་ཁོ་གཉིས་ཀྱི་དྲག་རྒོལ་བྱས་ཡོང་དུས་འདི་ཧ་ཅང་གི་ད་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཚབས་ཆེན་ཉེན་ཁ་དྲག་མོ་ཅིག་ཡིན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱིས་བརྒྱུད་དེ་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལྟེ་གནས་ན་ཏན་ཛི་ལོ་ཡ་འདི་ལ་དྲག་རྒོལ་བྱས་པའི་རྒྱུ་མཚན་ཤ་ལན་ལེན་པ་ཡིན་ཟེར་ནས་ད་གང་ལྟར་དེ་འདྲ་གི་དྲག་རྒོལ་བྱས་པའི་གནས་ཚུལ་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན་ནི་ཨི་རན་གྱི་འགོ་གཙོ་དེ་འདྲ་གཅིག་གིས་ད་ལྟ་ལྷག་ཡིན་པའི་ནང་ལོགས་ནས་ཨ་ནི་ཨ་མི་རི་ཀ་ལ་སྣུམ་དང་འབྲེལ་བའི་གི་མཐོང་ཆུང་བྱེད་སའི་སྐད་ཆ་ཆེན་པོ་ཞིག་བཤད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་སྤེལ་རྒྱུ་ལ་ཡིན་ན་ཨ་ནི་ཅིག་ད་དམག་འཁྲུག་འདི་འདྲ་འགྲོ་ཡིན་པའི་གི་ཁྲོད་ནས་ད་འཛམ་བུ་གླིང་སྤྱི་ཡོངས་ལ་སྣུམ་དང་སོལ་རླངས་ད་དེ་ཚོ་དཔེ་མི་སྲིད་དཀའ་ངལ་ཆེན་པོ་ད་འཕྲད་བཞིན་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་འདུག་ལབ་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་དེ་སྔོན་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་སྣུམ་གི་ཐོག་ལ་རྒྱལ་སྤྱི་གི་ཆད་པ་གཅོད་པ་འདི་མར་འཐེན་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་བ། མར་མེད་པ་བཟོས་ཟེར་ན་མི་འདུག་མར་ད་ཁོ་རང་ཚོ་ཅི་ཟེར་གི་རེད་གོ་ཅིག་ཆད་པ་དེ་གུ་ཡངས་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་མི་འདུག་དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཅིག་ཨི་རན་གི་འགོ་གཙོ་ད་ལྟ་ལྷག་ཡིན་པ་ནང་ལོགས་ནས་ཅིག་ཨི་རན་གི་གྲོས་ཚོགས་ཀྱི་ཚོགས་གཙོ་རྒད་པོ་ཅིག་རེད། མོ་ཧ་མེད་ག་རེ་ཁོ་ཅིག་རེད། འདི་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ནས་མཉམ་དུ་པར་ཅིག་བཞག་ཨ་ནི་དེའི་ནང་ལོགས་ལ་ད་ད་ལྟ་གི་དམག་འཁྲུག་འདི་རིགས་ཁྲོད་ནས་ཨ་མི་རི་ཀ་གིས་ཨི་རན་གི་སྣུམ་དང་འབྲེལ་བའི་ཐོག་ལ་ཨ་ནི་ཆད་པ་དེ་མར་མེད་པ་བཟོས་ཡོད། ཡིན་ན་ཀྱང་ཡིན་པ་ཡིན་ནའི་དགོངས་དག་ང་ཚོ་གི་སྣུམ་དེ་བཙོངས་ཟིན་ཡིན་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་དེའི་གི་སྟོན་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ་ཡི་གེ་བྲིས་པ་ཙམ་མ་ཡིན་པ་འདི་གི་ནང་དོན་ནང་ལོགས་ལ་ཨ་ནི་ཅིག་དམག་འཁྲུག་འདི་འདྲ་འགྲོ་བཞིན་པ་ཡིན་ན་ཁོ་རང་ཚོ་འུ་ཐུག་ཐབས་ཟད་ཀྱི་གནད་དོན་འདི་འདྲ་ཅིག་ཆགས་པ་ཡིན་ན་ཀྱང་ཁོ་རང་ཚོ་གི་འདི་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཅིག་སྙད་བཙལ་རྒྱུ་དང་། ཡང་ན་འཕྱ་སྨོད་བྱེད་ས་གི་གཞི་གཅིག་གི་གནད་དོན་བྱ་སྤྱོད་ཅིག་མ་གཏོགས་གཞན་པ་ཡར་དྲག་པ་དང་དེ་འདྲ་གང་ཡང་མ་ཡིན་ཚུལ་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་ཨ་ནི་ཅིག་འཕྱ་སྨོད་ཡང་ན་མཐོང་ཆུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ན་ད་ཤེས་རྒྱུ་གཅིག་དེ་ཅི་རེད་ཟེར་ན་ཁོ་རང་ཚོ་གི་ཅིག་ད་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་བསད་གི་ཡིན་ཟེར་གི་ཡོད་རེད། ཌོ་ནལ་ཊམ་བསད་རྒྱུ་གི་ཉེན་བརྡ་གཏོང་གི་ཡིན་ཟེར་གི་ཡོད་རེད། ད་ཉེན་བརྡ་མང་པོ་ཅིག་གཏོང་ལེ་རེད། དེ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ཁོང་ཚོ་ཕར་རྒྱབ་ཀྱི་ནང་ལོགས་ནས་ཀྱི་འགོ་ཁྲིད་དྲག་པ་བསད་རྒྱུ་དང་དེ་འདྲ་གི་གནས་ཚུལ་ཅི་ཡང་ཅིག་ཐོན་གི་མི་འདུག་བ། ད་དེ་ལས་ལྡོག་སྟེ་ཨི་རན་གི་འགོ་གཙོ་ད་ཡོད་ཡོད་མེད་མེད་ཕལ་ཆེ་བ་འདྲ་ཅིག་ད་བསད་ཟིན་ལེ་རེད། ད་ད་ལྟ་ཡོད་བཞིན་པ་དེ་ཚོ་རིམ་བཞིན་གི་གསོད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཡོང་གི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་སྐད་ཆ་དེ་ད་སྦ་ཤོག་ཆེན་པོ་འདྲ་ཅིག་ཕར་འཕྱ་སྨོད་བྱེད་རྒྱུ་དང་དེ་འདྲ་གི་རེད་མ་གཏོགས་དོན་དངོས་ཐོག་ནས་ད་ཁོ་རང་ཚོར་ཅིག་འགོ་ཁྲིད་དྲག་པའི་ཡོད་ཡིན་ན་ད་དེ་འདྲ་གི་བསད་ཟིན་པ་ད་ད་ལྟ་གསོད་བཞིན་པའི་གི་གནས་ཚུལ་གི་ཐོག་ནས་སླེབས་ཡོང་དུས་ཧ་ཅང་གི་ཕམ་ཁ་ཆེན་པོ་རང་བཞིན་གྱི་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་གང་ལྟར་ཁོ་རང་ཚོ་གི་ཅིག་ཨ་རི་ལ་དེ་འདྲ་གི་མཐོང་ཆུང་འཕྱ་སྨོད་ཀྱི་གནས་ཚུལ་སྤེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་ང་ཚོ་མཉམ་དུ་ཡར་ལོངས་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན།